ད་དེ་ནས་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནི་ཡང་དག་འབྱོར་པ་ག་ལ་འགྱུར་གསུངས་ཏེ། ད་ད་རེས་ང་རང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཨ་ནི་སྐབས་སུ་བབ་པ་ཞི་བ་ལྷའི་སྤྱོད་འཇུག་ལྟ་བུ་དཔེ་ཟབ་པ་དང་རྒྱ་ཆེ་བའི་ལམ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ད་གཏན་ལ་ཕབ་ནས་ཡོད་བསྡད་པའི་གཞུང་འདི་ལྟ་བུ་ཅིག་ད་ང་རང་ཚོ་མཇལ་ནས་ཡོད་བསྡད་པ་འདི། ཨ་ནི་ཡང་ཡང་དེ་ལྟ་བུའི་ད་ཕྱི་ནང་གི་མཐུན་རྐྱེན་འཛོམས་པ་དཀའ་བ་རེད། དེ་ལྟ་ན་ཡང་ད་ད་རེས་ང་རང་ཚོ་ཕྱི་ནང་གི་རྐྱེན་ཕུན་སུམ་ཚོགས་པ་ཐམས་ཅད་འཛོམས་བསྡད་པ་ཅིག་གིས་དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་ཡ་ཨ་ནི་ད་གནས་སྐབས་དང་མཐར་ཐུག་གི་འདོད་དོན། གནས་སྐབས་ཀྱི་མཐར་ཐུག་ཟེར་ལབ་དུས་མངོན་མཐོའི་ལུས་རྟེན་ཐོབ་ཡ། མངོན་མཐོའི་ལུས་རྟེན་ཟེར་ནི་ཚེ་ཕྱི་མ་རྐྱང་རྐྱང་སྐད་ཆ་ཡང་མ་རེད། ད་ལྟ་ང་ཚོ་མངོན་མཐོ་ཡོད་བསྡད་པ་དེ་ག་རང་དོན་དང་ལྡན་པ་ཅིག་མངོན་མཐོ་ཟེར་ལབ་དུས་མངོན་པར་མཐོ་ཟེར་གྱི་འདུག་བ། དེ་མངོན་མཐོ་མིང་དོན་མཚུངས་པ་ཅིག་ང་རང་ཚོ་ད་རང་ཞོགས་ཀས་ཞུས་པ་ནང་བཞིན་རེད། དངོས་པོ་ཡར་རྒྱས་གཅིག་པོ་ལ་དཔེ་ལུས་ངག་ཡིད་གསུམ་པའི་བཀོལ་བྱས། དེ་རྐྱང་རྐྱང་ཡིད་ཀྱི་སློབ་སྦྱོང་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་གི་དང་འབྲེལ་བསྡད་པ་ཞིག་བྱས། སོ་སོ་སོའི་ཉིན་རེའི་འཚོ་བ་བསྟེན་པའི་ཁ་ཐུག་ལ་ཅིག་ལྟད་མོ་ལྟ་ཡག་རོགས་ཅིག་དང་རྣམ་གཡེང་གི་གཞན་དབང་ལ་གཏོང་བསྡད་ཡག་རོགས་ཅིག་རོལ་མོ་ཉན་བསྡད་ཡག་རོགས་ཅིག་ཨེ་ནི་ལྟོ་ཆས་ཨེ་ནི་ཅིག་དྲི་ཞིམ་དེ་འདྲ་རུ་རྐྱང་རྐྱང་བྱས་ནས་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་ལྟོས་བསྡད་མཁན་ཅིག་དེ་འདྲ་དེ་ཕལ་ཆེར་མངོན་པར་མཐོ་བ་རེད་མི་འདུག་ག་དུད་འགྲོ་དང་གཅིག་པ་རེད་ཤག་དུད་འགྲོ་ཚོ་ལྟོ་གྲོད་ཁོག་འགྲངས་གཅིག་དང་། ཁ་ཐུག་དེ་རྙོག་དྲ་མེད་པ་གཅིག་དང་། ཨེ་ནི་འཁྲིག་པ་སྤྱད་ཡ་རོ་དེ་ཡིན་དེ་དུད་འགྲོ་གཅིག་འདུག་ག་བྱས་ཙང་ང་ཚོ་སྒོ་ལྔའི་ཤེས་པ་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་སྒོ་ལྔའི་ཤེས་པ་དུད་འགྲོ་རིགས་ཁ་ཤས་ང་ཚོ་ལས་ཕལ་ཆེར་ལྷག་གི་རེད། སྒྲ་ཐོས་ཡ། དཔེར་ན་རི་དྭགས་ཁ་ཤས་དང་ཨེ་ནི་དཔེར་ན་གླང་ཆེན་སོགས་རེད་དེ་དྲི་ཚོར་ཡ་དེ་དཔེ་མེ་ལེ་མང་པོའི་ས་ནས་དྲི་མ་ཚོར་གྱི་ཡོད་རེད་བ། ང་ཚོས་དྲི་མ་ཚོར་གྱི་མི་འདུག་བ། བྱས་ཙང་སྣ་ཡི་ཤེས་པ་བརྩིས་ན་གླང་ཆེན་གྱི་སྣ་ཤེས་དེ་ཞེ་དྲག་ཤུགས་ཆེ་ཡོད་རེད། ང་ཚོ་ལས་ཞེ་དྲག་ཡག་རེད། ད་ག་ནང་བཞིན་གྱི་ཨམ་ཅོག་གི་སྣ་ཤེས་སྒྲ་ཐོས་ཡ་དེ་ཕལ་ཆེར་རི་དྭགས་དེ་ཚོ་འདྲ་རིགས་མང་པོ་ཅིག་སྒྲ་ཆུང་ཆུང་ཅིག་ལམ་སང་ཕལ་ཆེར་ཞི་མི་དེ་ཚོ་འདྲ་དེ་ཕལ་ཆེར་ང་ཚོ་ལས་རྣ་བ་ཕལ་ཆེར་དྲག་ཡོད་རེད། ད་རྣ་བ་ཐང་ཐང་མེད་མཁན་ཚོ་འདྲ་ད་དམིགས་བསལ་བྱས། ད་ང་ཚོ་རྣ་བ་ཐང་ཐང་ཡོད་མཁན་ཚོ་བརྩིས་ནས་ཨེ་ནི་དེ་ཅིག་ཞི་མི་དང་དེ་ཚོ་སྒྲ་ཆུང་ཆུང་དེ་འདྲས་ཅིག་ལམ་སང་ཅིག་ཤེས་ཀྱི་འདུག་བ། ཨེ་ནི་དྲི་ཚོར་ཡ། ས་དེ་འདྲ་ཡིན་དུས་སྒོ་ལྔའི་ཤེས་པའི་ནུས་པ་ང་ཚོ་མི་ལས་དུད་འགྲོ་ཚོ་ཡག་ག་ཡོད་ད། འོ་ན་ང་ཚོ་མངོན་པར་མཐོ་བའི་ལུས་ཟེར་ནས་ག་རེ་ཐོབ་ཡོད་ཟེར་ན་ཡིད་བློ་དེ་ང་ཁོ་ཚོ་ལས་ལྷག་འདུག་རེད་བ། ད་ཡིད་བློ་དུད་འགྲོ་ལས་ལྷག་ག་ཅིག་ཡོད་རེད་དེ། ཡིན་ནའི་དུད་འགྲོ་ལས་ལྷག་པའི་ཡིད་བློ་དེ་དུད་འགྲོ་ནང་བཞིན་ཅིག་གི་སྒོ་ལྔའི་ཤེས་པའི་ཞབས་འདེགས་ཞུས་ཏེ་དེ་རྐྱང་རྐྱང་བྱས་བསྡད་པ་ཡིན་ན་མངོན་པར་མཐོ་ཡ་ཆགས་མ་སོང་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ལུས་མངོན་པར་མཐོ་བ་ཅིག་ང་ཚོར་གྲུབ་བསྡད་ཡོད་རེད་དེ། ཡིན་ནའི་སེམས་མངོན་པར་མཐོ་བ་དེ་མེད་པ་བྱས། ཨ་ནི་སྐད་ཆ་ང་ཚོ་མི་ལ་ཡ་དུད་འགྲོ་ལས་ལྷག་གི་སྐད་ཆ་མིང་ཚིག་མང་པོ་ཞེ་པོ་ཅིག་ཡོད་རེད་དེ། མིང་ཚིག་དེ་དེ་ཆགས་སྡང་སྐྱེ་ཡ་ཁོ་རའི་སྒང་ལ་ཆགས་སྡང་གི་ཞབས་འདེགས་སྒྲུབ་མཁན་ཅིག་སྒང་ལ་ཡ་ངག་བེད་སྤྱོད་བྱས་པ་ཡིན་ན་ངག་མངོན་པར་མཐོ་བ་རེད་མ་སོང་ང་། ཆགས་སྡང་གི་དབང་གིས་སྒྲ་ཅིག་དུད་འགྲོ་ཚོའི་བྱ་བྱིའུ་དེ་ཚོ་གྲས་དེ་ཁོ་རང་ཚོ་དེ་འཁྲིག་པའི་དུས་དེ་ཡང་སྐད་རོ་མི་འདྲ་རྒྱག་འདུག་ག་འཇིགས་སྣང་སླེབས་ན་སྐད་ཅིག་རྒྱག་འདུག་ག་ཁོ་རང་ཚོ་ནང་ཚགས་གཅིག་གིས་གཅིག་ལ་ཉེན་བརྡ་སྤྲད་དུས་ནི་སྐད་མི་འདྲ་རྒྱག་འདུག་ག་ཁྱེད་དོ་སྣང་བྱེད་དང་། བྱིའུ་དེ་ཚོའི་སྐད་ལ། ཁོ་ཚོ་སྐད་རུ་གཅིག་རྒྱབ་པའི་ཁ་ཐུག་ལ་ཡ་འདུག་ལྟོས་དང་། ཁོ་ཚོ་སྤུ་རུ་ཚ་ཟིང་བྱས་པས་ཁོ་ཚོ་དཔེ་བག་ཡོད་རུ་ཤི་བོ་བསྟན་བསྡད་པའི་ཁ་ཐུག་ལ་སྐད་རྒྱག་གཅིག་ཡོད་རེད། ཡང་གྲོད་ཁོག་དེ་འགྲངས་ཨེ་ནི་ཅིག་སྐྱིད་པོ་རེད་པའི་ཁ་ཐུག་ལ་ཡང་དཔེར་ན་ཁང་ཁྱི་ཏེ་བོ། ང་ཚོ་ནམ་རྒྱུན་ཁང་ཁྱི་ཏེ་བོ་ཟེར་གྱི་ཡོད། ནམ་རྒྱུན་ནུབ་གླིང་ག་ཁང་ཁྱི་ཏེ་བོ་ཟེར་རེད། ཁང་ཁྱི་ཆ་བཞག་ན་ཁོ་ཚོ་སྐད་མི་འདྲ་མི་འདྲ་རྒྱག་ཡོད་རེད། འཇིགས་པ་བྱུང་དུས་སྐད་ཅིག་ཉེན་བརྡ་སྤྲོད་ཡག་སྐད་ཅིག་སྐྱིད་པོ་རུ་བྱུང་ན་ཨེ་ནི་སྤུ་སོག་སོག་བྱེད། ཅིག་གཟུགས་པོ་དེ་ཡང་བོད་བྱེད་བསྡད་བྱེད་ཨེ་ནི་སྐད་མི་འདྲ་བ་རྒྱག་གཅིག་ཡོད་རེད། ཡང་ཁོ་རང་ཚོ་འཁྲིག་པའི་དུས་རུ་དེ་ཡང་སྐད་མི་འདྲ་བ་རྒྱག་གཅིག་ཡོད་རེད། མི་འདྲ་འདུག་ག་བྱས་ཙང་དེ་དེ་ཆགས་སྡང་གི་བློ། ཆགས་སྡང་གི་སྒྲ་ཐོན་ཡག་དེ་ཁོ་ཚོ་ལས་འདུག་ག་ང་ཚོས་མིང་ཚིག་འབེལ་པོ་ཞེ་པོ་བྱེད་བསྡད་པའི་ངག་དེ་ཆགས་སྡང་གི་རྒྱུར་བཏང་བཞག་ན། ངག་འཁྱལ་གྱི་རྒྱུར་བཏང་བཞག་ན། ཐབས་སྐྱོ་པོ་རེད་བ། ས་འདི་འདྲ་ཡིན་དུས། ངག་མངོན་པར་མཐོ་བ་ཆགས་མ་སོང་ང་། ཙང་ད་ང་ཚོ་མངོན་མཐོའི་ལུས་རྟེན་ཐོབ་བསྡད་ཡོད་རེད། མ་འོངས་པ་ལ་མངོན་མཐོའི་ལུས་རྟེན་ཐོབ་པ་ཅིག་བྱེད་པ་ལ་ད་ལྟའི་ལུས་རྟེན་འདི་མངོན་མཐོ་མིང་དོན་མཚུངས་པ་ཅིག་བྱེད་ད། སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡག་ཐེ་ཚོམ་ཡོད་མ་རེད། ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡག་ལ་ཡང་སྨོན་ལམ་བརྒྱབ། ད་ལྟའི་མངོན་མཐོའི་ལུས་རྟེན་འདི་མངོན་པར་མཐོ་བ་མེད་པར་དུད་འགྲོ་དང་གཅིག་པ་བྱས་ནས་ཕྱིན་པ་ཡིན་ན། ད་དུང་ཡིད་བློ་དུད་འགྲོ་ལས་གྲུང་བ་ཡོད་ཙང་ཆགས་སྡང་དུད་འགྲོ་ལས་ལྷག་ཅིག་གི་རེ་དོགས་དུད་འགྲོ་ལས་མང་ཅིག་ང་ཚོ་ཕལ་ཆེར་སེམས་ཁྲལ་དུད་འགྲོ་ལས་ཡིད་ཀྱི་སྡུག་བསྔལ་དེ་མི་ལས་ཆེ་ཡོད་དུད་འགྲོ་ལས། དུད་འགྲོ་ཁ་ཐུག་དེ་འཇིགས་པ་ཞིག་འཕྲད་ན་མ་གཏོགས། དཔེར་ན་སྙིང་རྗེ་དེ་ཕག་པ་དོམ་གསོད་རྒྱག་དེ་ཚོ་འཕྲད་དེ་ཁོ་གསོད་ཡག་རེད། དངོས་གནས་བྱས་ན་འཇིགས་པ་སྐྱེ་དགོས་རེད་བྱས་དེ་ཁོ་ག་གེ་མི་འདུག་ག་ཁ་ཐུག་དེ་པའི་གྲི་བཙུགས་པའི་ཁ་ཐུག་དེ་ད་འཇིགས་པ་ཞེ་པོ་ཅིག་ཡོང་གི་རེད་མ་གཏོགས་གཞན་ག་གེ་མི་འདུག་ག་ང་རང་ཚོས་ད་དེའི་བཟོ་འདྲ་ཅིག་གིས་ཨེ་ནི་ཇི་སྲིད་ད་ང་རང་ཚོའི་མི་སེམས་ཁྲལ་མང་པོ་ཅིག་སོ་སོས་བརྗེད་ཡོང་སྔོན་དྲན་རུ་བྱས་བྱས་ཨའོ་ད་དེ་འདྲ་ཅིག་མི་ཡོང་ངས་དེ་འདྲ་ཅིག་མི་ཡོང་ངས་བསམ་པའི་བཟོ་འདྲ། ཡང་འདས་པའི་ལོ་རྒྱུས་བསམ་སྟངས་འདས་པའི་ལོ་རྒྱུས་ཀྱི་ཁོག་ནས་དེ་འདྲའི་ཐོག་ནས་ཡང་རྦད་དེ་ང་རྒྱལ་ཞེ་སྡང་ཕྲག་དོག་དེ་འཕེལ་བྱས་དེ་འདྲ་བྱུང་བ་རེད། ང་ཚོ་ཡིད་བློ་སྐྲག་པ་དེ་འདྲ་ཅིག་ཡོད་བསྡད་པ་དེ་དགེ་བའི་ཕྱོགས་ལ་བཀོལ་ཡག་གི་ཚབ་ལ་མི་དགེ་བའི་ཕྱོགས་ལ་བཀོལ་བསྡད་ཡག་དེ་དཔེ་ཐབས་སྐྱོ་པོ་རེད་ཤག་ས་དེ་འདྲ་ཡིན་དུས་གང་ལྟར་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ། མངོན་མཐོ་ཟེར་ཡག་དེ་ཐོབ་བྱ་རེད། མངོན་མཐོ་ཐོབ་བྱ་རེད་དེ། མངོན་པར་མཐོ་བ་ཟེར་ནས་མིང་ཙམ་ཞིག་མ་གཏོགས་དོན་ངོ་མའི་ཆ་ནས་དུད་འགྲོ་དང་ཁྱད་མེད་བསྡད་པ། ཡིད་ལུས་སྒང་ནས་དུད་འགྲོ་ལས་སྡུག་ཅིག་གི་ད་ཆགས་སྡང་བསམ་སྟངས་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་པོ་རེད་ཤག་ད་དེ་འདྲ་ཡིན་དུས། ད་ལྟ་ང་ཚོ་མངོན་མཐོ་ཐོབ་ནས་ཡོད་བསྡད་པ་འདི་མངོན་མཐོ་མིང་དོན་མཚུངས་པ་ཅིག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། འོ་ད་དེ་གསུང་གི་ཡོད་རེད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེ་བོའི་དོན་གྲུབ་ཐོབ་པར་གྱུར་པ་ལ། སྐྱེས་བུའི་དོན་འཕྲལ་མངོན་མཐོ་ཕུགས་ངེས་ལེགས་དེ་འདྲ་འདྲ་བོ་ད་སྒྲུབ་ཡག་གི་ལུས་རྟེན་དེ་འདྲ་ཅིག་ཐོབ་ནས་ཡོད་བསྡད་པའི་སྐབས་འདི་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཕྱིས་འདི་ཡང་དག་འབྱོར་པར་ག་ལ་འགྱུར།